ཨིན་ཇོ་ལ་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལེགས་བཤད་ག་རེ་ལབ་ན། Every journey has its own beauty. Just go with the flow. འགྲུལ་བཞུད་གང་ཡིན་ཡང་དེ་ལ་སོ་སོའི་ཡིད་འོང་གི་ཆ་ཡོད་པས་འགྲོས་དེ་དང་བསྟུན་ནས་སོང་། དེ་དེ་ག་ལབ་ན། every ལབ་ན་ར་ད་ང་ཚོ་གང་ཡིན་ན་ཡང་། ད་རེ་རེ་ག་རེ་ཡིན་ན་ཡང་། journey ལབ་ན་ད་འགྲུལ་བཞུད་ལབ་པ། has ལབ་ན་ཡོད་པ་རེད། its ལབ་ན་ཨ་ནི་དེ་རང་དེ་ལ། own ལབ་ན་སོ་སོའི། beauty ལབ་ན་ཨ་ནི་མཛེས་སྡུག་ཡིད་འོང་གི་ཆ། just go ལབ་ན་སོང་ཟེར་ར། དེ་བཞིན་དུ། with the flow, flow ལབ་ན་ནམ་རྒྱུན་ང་ཚོ་ཆུ་མར་བཞུར་ཡ་དང་དེ་འདྲ་ཡིན་ན། ད་ལྟ་འདི་ན་བསྟུན་ནས་འགྲོ་བ། འགྲོས་དང་བསྟུན་ནས་འགྲོ་བ། འོ་དེ་འདྲ་ལ། ད་འདི་ག་ལབ་ན་སྤྱིར་བཏང་ང་ཚོ་journey ལབ་ན་ང་ཚོ་ས་ཆ་ཡུལ་གཞན་དང་གཞན་ལ་འགྲོ་ཡི་གི་འགྲུལ་བཞུད་ཅིག་ར། ཡིན་ན་ད་ལྟ་འདི་ལ་གོང་གི་པར་རིས་ལ་ལྟ་བ་ཡིན་ན་ཡང་། ད་ང་ཚོ་གི་མི་ཚེ་གི་བརྒྱུད་རིམ་གྱི་ཡོད་ར། ད་ང་ཚོ་དཔེར་ན་ད་དང་པོ་ང་ཚོ་གཞོན་ནུ་བྱས། དེ་ནས་དར་མ་བྱས། དེ་ནས་ང་ཚོ་རྒན་པ་ཆགས། དེ་ནས་ད་ང་ཚོ་བགྲེས་སོང་སོ་སོ་རྒན་འཁོགས་ཆགས་ཡ་གི་དེ་འདྲའི་གི་མི་ཚེ་གི་གོ་རིམ་ཅིག་ཡོད་ར། འོ་དེ་ཡིན་དུས་སྐབས་ཐོག་དེ་ལ། འོ་དེ་འདྲའི་གི་བརྒྱུད་རིམ་གང་ལ་ཡིན་ན་ཡང་ང་ཚོ་དེ་ལ་སོ་སོ་སོ་གི་ཡིད་འོང་གི་ཆ་ཟིག་རེད། དེ་འདྲ་སོང་ཙང་ད་ང་ཚོ་དཔེར་ན་སྤུ་གུ་ཆུང་ཆུང་ཡིན་ན་སྤུ་གུ་དེ་ལ་ད་ག་རེ་གི་ཆ་ཡོད་ལབ་ན། ཡིད་འོང་གི་ཆ་ཅིག་གི་མཛེས་པའི་ཆ་ཟིག་ག་རེ་ཡོད་པ་ལ་ཡོད་རེད་ལབ་ན། སྤུ་གུ་དེ་ཚོ་ཧ་ཅང་ག་ལབ་ན་ད་བློ་རིག་ལྡན་པ་བྱས། གཉིས་ནས་དྭངས་གཙང་གི་བསམ་བློ་ཡོད་པ་བྱས། གསུམ་ནས་ཁོང་ཚོ་ཅིག་ད་དེ་ག་རེ་ཡིན་ནམ་ཤེས་འདོད་དང་དྲི་བ་དྲི་དང་། དེ་འདྲའི་གི་ཅིག་ཁོ་རང་ཚོ་རིག་སྟོབས་ཅིག་ཡོད་རེད་བ། ཆུང་ཆུང་སྐབས་སུ། དེ་ནས་མི་དར་མ་ཡིན་དུས་སྐབས་དེ་ལ་ལུས་ལང་ཚོ་གི་ཆ་ནས་དར་ལ་བབ་པ་གི་ཡང་ཡིད་འོང་གི་ཆ་ཅིག་ཡོད་རེད་བ། མི་ད་ང་ཚོ་ལོ་ཡ་དེ་སླེབས་ཙམ་མ་ཁོ་ཡོན་ཏན་གི་ཆ་ནས་ཉམས་མྱོང་དང་ཤེས་བྱ་ཡོན་ཏན་གི་ཆ་ནས། ད་སློབ་སྦྱོང་ཡོད་མཁན་ཅིག་ཡིན་ན་རེད། སློབ་སྦྱོང་མེད་མཁན་ཅིག་ཡིན་ན་ཡང་སོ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 ་ལ་ཅིག་ང་ཚོ་གི་ཤེས་བྱ་ཡོན་ཏན་གི་ཆ་ནས་ཡང་མཛེས་པའི་ཆ་ཟིག་ཡོད་ར། ཨ་ནི་ཉམས་མྱོང་གི་ཆ་ཡིན། དེ་འདྲ་སོང་ཙང་ད་ང་ཚོ་ཡིན་ན་ད་ལྷག་པར་དུ་སོ་སོ་ཡར་ལོ་ཡར་སླེབས་འོང་དུས་སྐབས་སུ་ད་ང་རྒན་རྒོན་རེད། ཕར་ཕྱོགས་དེ་རྒན་རྒོན་རེད་བསམ་ནས་ཅིག་མཐོང་ཆུང་དང་སོ་སོ་ཡིན་ན་ཅིག་སོ་སོ་ཉམས་མ་དེ་དེ་འདྲ་མི་མ་ཡོང་དགོས་ཅིག་ད་མི་ཚེའི་བརྒྱུད་རིམ་རིམ་པ་ཡིན་ན་རེད། མི་ཚེ་གཅིག་གི་གོ་རིམ་ག་བ་ལ་ཡིན་ན་ཡང་དེ་ལ་ནི་ཡིད་འོང་གི་ཆ་ཅིག་ཡོད་དུས་ཙམ་མ། ཨ་ནི་དེ་དང་ང་ཚོའི་འགྲོས་དེ་དང་ཨ་ནི་བསྟུན་ནས་སོ་སོ་གི་དགའ་བ་སྒོམ་ནས་འགྲོ་དགོས་མ་གཏོགས་དེ་ལ་ཅིག་སྐྱོ་བ་དང་ཡིད་ཀྱི་གདུང་བ་བྱས་དེ་འདྲའི་དགོས་མ་རེད། ད་དེ་སྤྱིར་བཏང་གི་ཆ་ནས་ཧ་ཅང་ལེགས་བཤད་ཡག་པོ་ཅིག་རེད་ད། སྐབས་ཅིག་ལ་ངེད་ཀྱི་རྒྱ་ཡིག་གི་སྒྲུང་ཅིག་གི་ནང་ལ་ཡང་འདི་འདྲ་ཅིག་བཤད་ཀྱི་ཡོད་པ་གོ་མྱོང་ཡོད། འོ་དེ་དང་དེ་བཞིན་དུ་སྤྱིར་བཏང་གི་འདི་ང་ཚོ་ཚང་མས་ཀྱི་སོ་སོའི་སེམས་ལ་ཉར་ནས་ཅིག་དྲན་དགོས་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ཙམ་ཡིན་རྣམ་པ་ཚོ།